འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་232 དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་232 གི་ནང་ལོགས་ལ་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ད་ལྟ་ཡང་ང་ཚོ་ད་ལྟ་ཨི་རན་དང་དེར་འབྲེལ་བ་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཡང་ད་ལྟ་ཡང་ང་ཚོ་ཨི་རན་དང་དེར་འབྲེལ་བ་གི་སྐོར་ལ་བཤད་ཀྱི་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟ་ཁ་སང་དེ་བ་ད་ལྟ་ང་ཚོ་ཟླ་བ་གཉིས་ཙམ་གྱི་སྔོན་ལ་ད་ལྟ་ང་ཚོ་ཨི་རན་གྱི་ནང་ལ་ད་ལྟ་ང་ཚོ་ཨི་རན་བུད་མེད་ཀྱི་དེར་གྱི་ཐོབ་ཐང་དང་དེ་འདྲ་གི་ད་ཐོབ་ཐང་དང་དེ་འདྲ་འབྲེལ་བ་ཡོད་ཀྱི་ཐོག་ནས་ད་ལྟ་ཨི་རན་བུད་མེད་ཡིན་ན་རེད། ཡང་ད་ལྟ་ཨི་རན་མི་མང་གི་ངོས་ནས་ད་ག་ད་ཨི་རན་གཞུང་ལ་དེ་འདྲ་གི་ད་ག་ད་སྐད་འབོད་ཤུགས་ཆེ་རྒྱག་ཡ། ཡང་མིན་ན་ངོ་རྒོལ་ཤུགས་ཆེ་བྱས་དེ་འདྲའི་གང་ལྟར་ད་དཀའ་ངལ་ཡིན་ན་རེད། ཡང་མིན་དེ་འདྲའི་གི་གནས་ཚུལ་ཞིག་ཁ་སང་ཉི་མ་ད་ཨི་རན་ནང་ལ་བྱུང་ཡོད་རེད་བ། འོ་དེ་གི་ད་གང་ལྟར་དཀའ་ངལ་ཡིན་ན་རེད། ཡང་མིན་དེ་གི་དེ་འདྲ་མི་མང་གི་ངོས་ནས་ཨི་རན་གཞུང་ལ་ངོ་རྒོལ་རྒྱག་ག་དེ་ད་ད་རུང་ཡིན་ན་མཚམས་བཞག་གི་ཡོད་མ་རེད། ད་སྤྱིར་བཏང་སྐད་འབོད་རྒྱག་འགོ་བཙུགས་ནས་ཟླ་བ་གཉིས་འགྲོ་ཡོད་རེད་དེ། ད་དེ་རིང་དུ་བ་ནས་གང་ལྟར་ཕའི་ནང་ལ་ཁོང་ཚོ་གི་ད་སྐད་འབོད་ཤུགས་ཆེ་རྒྱག་ཡ། ཨ་ནི་ཤུགས་ཆེ་རྒྱག་ཡ་ཙམ་མ་ཟད་ད་ད་ལྟའི་ཆ་ལ་གང་ལྟར་ད་མི་མང་གི་ངོས་ནས་ད་གང་ལྟར་མངོན་འདོད་དེ་ཡང་གང་ལྟར་ཏིག་ད་ཁ་སང་ཉི་མ་དང་མ་འདྲ་བ་ཏིག་འགྱུར་བ་ཤུགས་ཆེ་བོ་སླེབས་དེ་ར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་བསལ་ད་རུང་བཤད་ཀྱི་གནད་འགག་ཅིག་ག་པར་ཐུག་འདུག་ལབ་ན། ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་འཛམ་གླིང་དེ་ར་རྒྱལ་སྤྱི་གི་དེ་ར་འགྲོ་བ་མིའི་ཐོབ་ཐང་ཚོགས་པ་གི་ངོས་ནས་ད་ཕའི་སྙན་ཐོ་སོགས་ལ་ག་རེ་བསྟན་གྱི་འདུག་ལབ་ན། ད་གང་ལྟར་མདང་དགོང་དེ་རིང་དུ་བ་ལ་ཡིན་ན་རེད། ཡང་མིན་ད་ལྟ་གང་ལྟར་ད་ད་ལྟའི་ཆ་ལ་ད་ལྟ་ཨི་རན་གྱི་དེ་འདྲ་གི་ད་གཞུང་ཡིན་ན་རེད། ཡང་མིན་ད་ཨི་རན་གཞུང་གི་ངོས་ནས་བཏང་བཞག་གི་ད་ལྟ་ད་དམག་མི་ལབ་རེད། ད་ཁོ་ཚོས་ཕའི་གང་ལྟར་སྐད་འབོད་རྒྱག་མཁན་ཅིག་ཕའི་བཀག་ཡ་ཡིན་ན་ཡང་མིན་ཁོ་ཚོས་ཕའི་སྟངས་འཛིན་བྱེད་ཀྱི་རེད་བ། འོ་དེ་སྟངས་འཛིན་བྱེད་སྟངས་དེ་ད་གང་ལྟར་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ཐོག་ནས་ཁོ་ཚོ་གི་སྟངས་འཛིན་བྱས། ད་ད་དུང་བཤད་པ་ན་ད་ད་ལན་སྐད་འབོད་དེ་ནང་ལ་ཨ་ནི་མི་མང་མང་པོ་གི་སྲོག་ཤོར་ཡ་ཡིན་ན་ཡང་མིན་མི་མང་མང་པོ་ཞིག་གང་ལྟར་ད་ཕའི་གང་ལྟར་འཛིན་བཟུང་བྱས་དེ་འདྲ་གི་གང་ལྟར་ད་དཀའ་ངལ་ཞིག་ད་ལྟའི་ཆ་ལ་འདུག་ད་གང་ལྟར། རྒྱལ་སྤྱིའི་ངོས་ནས་དེ་འདྲའི་གི་ད་སྙན་ཐོ་སོགས་ཤིག་བསྟན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟའི་ཆ་ལ་ཡང་མིན་ན་གང་ལྟར་མདང་དགོང་དང་དེ་རིང་ནང་དེ་རིང་དེ་ཚོ་ནང་ལ་ད་གང་ལྟར་ཨི་རན་ནང་ལ་དེ་འདྲའི་གི་དཀའ་ངལ་ཞེ་པོ་ཅིག་འཕྲད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ན་ད་ད་ལྟའི་ཆ་ལ་ཕའི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕའི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་དེ་འདྲའི་གནས་ཚུལ་ཡིན་ན་རེད། ཡང་མིན་དེ་འདྲ་གི་འགྱུར་བ་སོགས་ཡང་ཁ་ཤས་ཤིག་ཕའི་ནང་ལ་ཅིག་སླེབས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་གནས་ཚུལ་འདྲ་བོ་དེ་ག་པ་ནས་སླེབས་ཀྱི་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ཨ་ནི་ས་ཁུལ་ཌོན་བཱས་ནང་ནས་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ཡང་གནས་ཚུལ་ལབ་ཡི་སྐབས་སུ་ཨ་ནི་ཡང་དེའི་གནས་ཚུལ་དེ་ད་ལྟ་ག་རེ་ཟེར་ད་ལྟ་ཡང་ཡུཀ་རེན་གྱི་དམག་མི་དང་ཨ་ནི་ཡང་ར་ཤི་ཡའི་དམག་མི་གཉིས་བར་ལ་ཤུགས་ཆེ་བོ་འཛིང་རྗེས་ཨ་ནི་ཡང་གཅིག་ལ་རྒྱལ་ཁ་ཐོབ་པ་དང་ཨ་ནི་གཅིག་ཤོར་རེས་དེ་འདྲ་གི་གནས་ཚུལ་ཅིག་དམིགས་བསལ་ཅིག་ཆགས་ཡོང་འདུག་བ། ད་དེ་ཡང་ད་ལྟ་ང་ཚོ་དམག་ས་རང་དང་དེ་འབྲེལ་བ་ཡོད་གནས་ཚུལ་དེ་ད་ཏོག་ཏོག་ག་རེ་འདྲ་ཡོང་གི་ལབ་ན། ད་དེ་ད་ལྟ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཡིན་ན་ཡང་མིན་ན་གང་ལྟར་ད་ད་ལྟའི་ཆར་ཕའི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ནང་ལ་ད་གང་ལྟར་ར་ཤི་ཡའི་དམག་མི་ལ་སྦྱོང་བརྡར་ཤུགས་ཆེ་བོ་ཞིག་སྤྲད་ཀྱི་འདུག་ལབ་དེ་འདྲ་གི་གནས་ཚུལ་ཞིག་ཡོང་གི་ཡོད་རེད་བ། ད་དམག་མི་ལ་སྦྱོང་བརྡར་སྤྲད་པ་ཙམ་མ་ཟད་ཨ་ནི་ཡང་ཕ་གི་ནང་ལ་གང་ལྟར་ད་དེ་འདྲའི་ར་ཤི་ཡའི་ངོས་ནས་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་དེར་ཚོད་ལྟ་བྱས་རེད་བ། ཡང་མིན་ན་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲ་གི་བསྟན་ཡས་ཀྱི་དེ་འདྲ་གི་ད་ཕའི་ཁོ་ཚོ་གི་གནས་ཁོ་གང་ལྟར་དེ་འདྲ་གི་ཕའི་གནས་ཚུལ་ཞིག་ཡོང་གི་འདུག་ལབ་རེད་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་དམག་མི་ལ་སྦྱོང་བརྡར་བྱས་ཡིན་ན་རེད། ཡང་མིན་ད་ལྟ་ར་ཤི་ཡའི་མཚོན་ཆ་ཞེད་སྣང་ཚ་བོ་བསྟན་ཡས་ཀྱི་དེ་འདྲ་གི་ད་གང་ལྟར་ཕའི་འགྱུར་བ་རེ་ཡོད་རེད་བ། ད་དེ་གི་འགྱུར་བ་དེ་ཡང་ཕའི་ད་ལྟ་ཕའི་གང་ཟེར་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གསར་ཁང་དེ་ཚོ་ནང་ལ་ཡིན་ན་རེད། ཡང་མིན་སྤྱིར་བཏང་ཕའི་ད་ལྟ་ར་ཤི་ཡའི་ནང་ལ་ང་ཚོ་ད་དེ་འདྲ་གི་ཊི་ཝི་མང་པོ་ཡོད་རེད་བ། འོ་དེ་ཚོ་མང་པོ་ཞིག་ནང་ད་ལྟའི་ཆ་ལ་ཁོང་ཚོ་གི་ཞིག་བསྟན་གྱི་འདུག་ལབ་རེད་བ། ད་དེ་གི་བསྟན་གྱི་ཤུགས་ལ་རྡོག་རྡོག་གང་ལྟར་ར་ཤི་ཡ་ཡིན་ན་ཡང་ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་ད་ཕའི་ད་ག་རེ་འདྲ་བྱེད་ཐབས་ཤེས་བྱེད་ལབ་ན། ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ད་གང་ལྟར་སྔ་ཕྱི་བར་གསུམ་མང་པོ་ཞིག་ནང་ལ་ནི་ད་ར་ཤི་ཡ་ལ་གྱོང་རག་ཡ་ཡིན་ན་ཡང་མིན་ན་ར་ཤི་ཡ་ལ་ཕམ་ཁ་ཞེ་པོ་རག་ཡ་དེ་འདྲ་གི་ད་གང་ལྟར་འགྱུར་བ་ཞེ་པོ་ཞིག་སླེབས་རེད་བ། རེད་བ། ཨ་ནི་ད་དེའི་འགྱུར་བ་དེ་གི་ཁྲོད་ནས་ཨ་ནི་ད་སྤྱིར་བཏང་ད་ལྟ་རང་གི་ཕའི་དམག་གི་གནས་སྟངས་བལྟས་པ་ན་ད་ར་ཤི་ཡ་ལ་ཞེ་དྲག་ཞེ་དྲག་ཅིག་བྱེད་ཡས་མེད་རྒྱུ་རེད་བ། ད་ཡང་མིན་ཏིག་ཙམ་ད་ར་ཤི་ཡ་རྦད་དེ་ད་ག་ལོ་ད་ཡུཀ་རེན་ལ་མ་འཁེལ་བའི་དེ་འདྲ་གི་ད་ཕའི་གནས་ཚུལ་བཟོ་འདྲ་ཅིག་ཡོང་གི་ཡོད་རེད་དེ། ད་ཡིན་ན་ཡང་ད་ལྟ་ག་རེ་ཟ། ར་ཤི་ཡའི་གཞུང་གི་ངོས་ནས་ཡང་ད་ལྟའི་ཆ་ལ་རྦད་དེ་དམག་མི་ཞེ་པོ་སྦྱོང་བརྡར་བྱས་ཡིན་ན་རེད། ཡང་མིན་དེ་འདྲ་གི་མཚོན་ཆ་ཞེད་སྣང་སོགས་བསྟན་པའི་སྐབས་སུ་ཨ་ནི་ཡང་ཏིས་ག་ལོ་ད་ཕའི་ང་ཚོ་རྣམ་འགྱུར་བཟོ་འདྲ་ག་རེ་བསྟན་ལབ་ན། ཨ་ནི་ང་ཚོ་ར་ཤི་ཡ་ད་རུང་ཡིན་ན་ཕམ་མེད་ད། རེད་བ། ཨ་ནི་ད་ད་རུང་ཡིན་ན་ང་ཚོ་ཕར་ཡུཀ་རེན་ལ་འཛིང་ང་ན་ཤུགས་ཆེ་བོ་ཞིག་འཛིང་ཡས་ཡོད་ད་དོ་དོ་དེ་འདྲའི་གང་ལྟར་རྣམ་འགྱུར་ཞིག་བསྟན་བཞིན་དུ་ཨ་ནི་ཁོ་ཚོ་དེ་འདྲ་བྱེད་ཀྱི་ཡོད་ལ། ཨ་ནི་ད་དེ་ཡང་ད་ལྟ་ང་ཚོ་དམག་མི་སྦྱོང་བརྡར་སྤྲད་དང་ཨ་ནི་མཚོན་ཆ་ཞེད་སྣང་སོགས་བསྟན་པ་ཙམ་མ་ཟད། ཨ་ནི་ད་ད་རུང་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་དཔོན་རིགས་གལ་ཆེ་མང་པོ་ཞིག་ཡང་ད་ལྟ་གཏམ་བཤད་མང་པོའི་ནང་ལ་ཨ་ནི་ད་གང་ལྟར་རྒྱལ་ཁ་དེ་ང་ཚོ་ར་ཤི་ཡ་ལ་ཐོབ་ཀྱི་རེད་དོ་དོ་དེ་འདྲའི་གང་ལྟར་སྐད་ཆ་བཤད། དེ་དཔེར་ན་པུ་ཏིན་ཁོ་རང་ཡང་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ར་ཤི་ཡ་ཚང་མ་རྦད་དེ་ད་ག་ལ་གཅིག་སྒྲིལ་བྱས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ར་ཤི་ཡ་ཚང་མ་གཅིག་སྒྲིལ་བྱེད་སྐབས་སུ་ཨ་ནི་མཐའ་མའི་རྒྱལ་ཁ་དེ་ཨ་ནི་ང་ཚོ་ར་ཤི་ཡ་རེད་དོ་དོ་དེ་འདྲའི་གང་ལྟར་གཏམ་བཤད་དེ་འདྲ་བྱས་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་མ་ན་གང་ལྟར་ད་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་ཤར་གྱི་ཨ་ནི་ས་ཁུལ་ཌོན་བཱས་ནང་ལ་ཨ་ནི་ཡང་དེ་འདྲ་ར་ཤི་ཡའི་དམག་མི་ལ་སྦྱོང་བརྡར་བྱས་ཡིན་ན་རེད། ཡང་མ་ད་དམག་མི་སྦྱོང་བརྡར་བྱས་ཙམ་མ་ཟད་ཨ་ནི་ཡང་མཚོན་ཆ་ཞེད་སྣང་ཚ་བོ་དེ་ཚོ་ཡང་དེ་དེ་ཕའི་ཚོད་ལྟ་བྱས་ཡིན་ན་ཡང་མ་དེ་འདྲ་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་གི་འགྱུར་བ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་དམག་གི་སྒང་ལ་དེ་འདྲ་གི་ཉམས་ཞིབ་བྱེད་མཁན་ཡིན་ན་རེད། ཡང་མ་དེ་འདྲ་གི་ཆབ་སྲིད་དཔྱད་བརྗོད་པ། ཡང་མ་དེ་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་མང་པོ་ཞིག་ད་ཏིག་དོགས་པ་ཡིན་ན་རེད། ཡང་མ་ཏིག་སེམས་འཚབ་ག་རེ་ཡོང་གི་ལབ་ན། ད་100%་གཅིག་བྱས་ན་ད་ལྟ་ང་ཚོ་ཡོང་བཞིན་པའི་བདུན་ཕྲག་དེ་ཚོ་ནང་ལ་ཡིན་ན་རེད། ཡང་མ་ད་ལྟ་ཡོང་བཞིན་པའི་ད་ང་ཚོ་ཟླ་བ་དེ་ཚོ་ནང་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཡི་དེ་རིགས་འཛིང་ཡས་ཤིག་ཉེན་ཁ་ཡོད་རེད་ཟེར། ད་ལྟའི་ཆ་ལ་དེ་འདྲ་གི་གང་ལྟར་ཚོད་དཔག་ཅིག་བྱེད་ཀྱི་རེད་བ། ཨ་ནི་ད་དེའི་ཚོད་དཔག་བྱས་དེ་དང་ད་གང་ལྟར་གཞི་བཞག་ས་འདྲ་བོ་དེ་ཨ་ནི་ད་མདང་དགོང་དུ་ད་ལྟ་ས་ཁུལ་ཌོན་བཱས་ནང་ལ་ཨ་ནི་ཁོ་ཚོ་དེ་འདྲའི་སྦྱོང་བརྡར་བྱས་ཚུལ་ལ་གཞིགས་བྱས་ཅིག་ལབ་ཀྱི་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་དེ་འདྲ་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞིག་འཛིང་གི་འདུག་འདི་ལ་ཡིན་ཏེ་ང་ཚོ་རྗེས་ལ་བལྟ་ཡ་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ན་ད་འདི་མདང་དགོང་དུ་ད་ལྟ་ས་ཁུལ་ཌོན་བཱས་ནང་ལ་དེ་འདྲ་ར་ཤི་ཡའི་དམག་མི་ལ་སྦྱོང་བརྡར་སྤྲད་དང་ཨ་ནི་དེ་འདྲ་གི་མཚོན་ཆ་ཚོད་ལྟ་བྱས་དེ་ལ། དེ་གཅིག་པུ་ཙམ་མ་ཡིན་པ། ད་སྤྱིར་བཏང་ད་ལན་ད་ལྟ་དམག་དེ་གི་འཕེལ་རིམ་མང་པོ་ཞིག་ལ་ལྟ་བ་ཡིན་ན། 100%་ད་བདུན་ཕྲག་རྗེས་མ་དེ་ཚོ་ནང་ལ་ཡིན་ན་ཡང་མ་ཟླ་བ་རྗེས་མ་དེ་ནང་ལ་100%་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཤུགས་ཆེ་བོ་ཞིག་འཛིང་ཡས་དེ་འདྲ་གི་ད་ཉེན་ཁ་ཞིག་ད་ཡོད་རེད་བ། ཨ་ནི་ད་དེའི་ཉེན་ཁ་དེ་ཡང་ད་གང་ལྟར་ད་མ་ཡོང་བར་རེ་བ་དེ་ག་རེ་ལབ་ན། ཨ་ནི་ད་གལ་སྲིད་ད་ལྟ་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ཡིན་ན་ཡང་མ་ད་ཡོང་ད་གང་མགྱོགས་མགྱོགས་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲའི་ད་གང་ལྟར་གྲོས་མོལ་འདྲ་ཅིག་བྱས་ནས་ཡང་དཀའ་ངལ་དེ་སེལ་མ་ཐུབ་པ་ན། སེལ་མ་ཐུབ་མ་གཏོགས་གཞན་མ་100%་ད་ང་ཚོ་ད་ལྟ་ཡོང་བཞིན་པའི་ཟླ་བ་དེ་ཚོ་ནང་ལ་ཡིན་ན་ཡང་ཡང་མ་ན་ཡོང་བཞིན་པའི་དེ་འདྲ་ཚོ་100%་འཛིང་ངེས་འཛིང་གི་རེད། ད་དེ་འཛིང་ངེས་ཡིན་པ་ག་ལབ་ན། ཨ་ནི་ད་ཁ་སང་གི་མ་ད་ལྟ་ག་ལ་ཁ་ལོ་དེ་འདྲ་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་འཛིང་བྱས། ཨ་ནི་ད་དེ་འདྲའི་ཁ་སང་གི་མ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་འདྲ་ཡུཀ་རེན་གྱི་ས་ཆ་མང་པོ་ཞིག་ཚུར་ལེན་སོང་བ་རེད་བ། ཨ་ནི་ད་དཔེ་དེ་དཔེར་ན་ཆ་བཞག་ན་ས་ཁུལ་གལ་ཆེ་བོ་ཁེར་སོན་ནས་ད་ལྟའི་ཆར་ཚུར་ཡུཀ་རེན་གྱིས་ལེན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གྲོས་མོལ་བྱས་བྱས་དཀའ་ངལ་དེ་སེལ་མ་ཐུབ་པ་ན་100%་ཚུར་ཅིག་མ་འཛིང་བ་ལ་གང་ལྟར་ལམ་པ་རོགས་ཅིག་མི་འདུག་བ་རེད་བ། ཨ་ནི་ད་དེ་ཚུར་འཛིང་ངེས་ལ་ཡང་ད་གང་ལྟར་ཏིག་ད་ང་ཚོ་ཕའི་གསལ་བོ་ཅིག་ག་རེ་བྱས་ལབ་ན། ཨ་ནི་ཁ་སང་གི་མ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་དང་བླངས་ཀྱི་ཐོག་ནས་དེ་འདྲ་གི་ད་ར་ཤི་ཡའི་ད་མི་མང་ལ་འོ་ཡང་མ་དེ་འདྲ་གི་ད་དམག་མི་30000་ཞིག་བསྡུས་སོང་བ་རེད་བ། ཨ་ནི་ད་དེ་30000་བསྡུས་རྒྱུ་དེ་ད་ད་ལྟ་ག་བ་ཡོད་རེད། ཁོ་ཚོ་ཁོ་རྡོག་རྡོག་དེ་ཡུཀ་རེན་ལ་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་30000་དེ་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་ལྟ་གཞི་ནས་འཛིང་རྒྱུ་རེད་བ། འོ་དེ་ཚོ་ལ་ལྟ་བ་ན་100%་གང་ལྟར་ད་ལྟ་ང་ཚོ་ཡོང་བཞིན་པའི་ད་བདུན་ཕྲག་དེ་ཚོ་ན་ཡང་མ་ཟླ་བ་ཚོ་ན་ལ་ཤུགས་ཆེ་བོ་གང་ལྟར་དེ་འདྲ་གི་འཛིང་ངེས་ཉེན་ཁ་ཞིག་འདུག་རེད་བ། ཡིན་ན་ད་འཛིང་གི་ཡོད་དམ་མེད་དེ་ཨ་ནི་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་ད་ལྟ་ང་ཚོ་དམག་ས་རང་དང་དེ་འབྲེལ་བ་གི་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་དེ་འདྲ་གི་ཐབས་ཇུས་ཞེད་སྣང་ཚ་ཤོས་ཡང་མ་ན་དེ་འདྲ་གི་ཏིས་ག་ལ་འོ་ད་ཕེ་ད་ལྟ་ཡུཀ་རེན་ཏག་ཏག་བཟོ་ཡ་ལ་ཁོ་ཡི་ད་དེ་འདྲ་གི་ཕེ་ང་ཚོ་ག་ལ་འོ་ད་ཐབས་ཇུས་ཞེད་སྣང་ཚ་ཤོས་ཅིག་ག་རེ་བེད་སྤྱོད་བྱས་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་གློག་ཁང་དང་ཨ་ནི་ཆུ་མཛོད་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་རྗེས་ཨ་ནི་ད་ད་ལན་གྱི་དགུན་ཁ་དེ་ནང་ལ་ཨ་ནི་ཡུཀ་རེན་མི་མང་ལ་གང་ལྟར་ད་གློག་དང་ཆུ་མེད་པའི་དཀའ་ངལ་ཞེ་པོ་ཞིག་སྤྲད་དེ་འདྲས་ཀྱི་ད་ཐབས་ཇུས་ཅིག་དེ་འདྲས་གང་ལྟར་ད་ཁ་ལོ་ཐབས་ཇུས་ལ་ཡང་དེ་འདྲས་གང་ལྟར་ལམ་པ་ཅིག་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་ད་ཁ་སང་ཉི་མ་སྤྲད་སོང་ང་། འོ་དེའི་དཀའ་ངལ་སྤྲད་དེ་ཨ་ནི་ད་དེ་རིང་དེ་བ་ཡང་གང་ལྟར་ད་ར་ཤི་ཡ་ནས་འགོ་ནས་སྤྲད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་མདང་དགོང་དེ་བ་རང་ད་ལྟ་ང་ཚོ་སྤྱི་ཟླ་ག་ལ་ས་ང་ཚོ་དེ་11་གི་ཚེས་ཕལ་ཆེར་ད་ལྟ་22 21 22་ཚོ་ན་ད་ལྟ་ང་ཚོ་གཟའ་སྤེན་པ་རེད་བ། འོ་དེའི་ནང་ལོགས་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡང་ཡུཀ་རེན་གྱི་དེ་འདྲའི་གྲོང་ཁྱེར་ཆེ་ཁག་གསུམ་བཞི་ནང་ལ་ཡང་ཁོ་ཚོ་གིས་གཏོར་སྐྱོན་ཞེ་པོ་བཏང་ཡོད་རེད། རེད་བ། དཔེར་ན་གྲོང་ཁྱེར་ད་གཅིག་ད་གལ་ཆེ་རྒྱལ་ས་ཀིའུབ་རེད་བ། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ནུབ་ལ་ཡོད་རྒྱུ་དེ་འདྲ་གི་ད་གྲོང་ཁྱེར་ལིའུབ་རེད། ཨ་ནི་ད་ང་ཚོ་ཕ་གིའི་ད་ལྟ་ཤར་ཕྱོགས་བྱང་ཤར་ཕྱོགས་ལ་ཡོད་རྒྱུ་གི་ཀུ་པན་ས་འདྲ་བོ་དང་། ཨ་ནི་ད་ལྟ་ང་ཚོ་ལྷོ་ནང་ལ་ཡོད་རྒྱུ་གང་ལྟར་གྲོང་ཁྱེར་ཆེ་ཁག་བཞི་ལྔ་ལ་ཨ་ནི་ཡང་ཁ་སང་གཟའ་སྤེན་པ་ཉིན་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཞེ་པོ་བཏང་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་དེའི་ཉིན་དེ་ལ་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་མེ་ཤུགས་འཕུར་མདའ་རེད། ཡང་མིན་ན་སྤྱིར་བཏང་གི་དེ་རིགས་ཀྱི་ད་ང་ཚོ་མཚོན་ཆ་ཞེད་སྣང་ཚ་བོ་ཨ་ནི་70་གཡུག་ཡོད་རེད། རེད་བ། ཨ་ནི་ད་དེ་གཡུག་བྱས་དཔེར་ན་ཕ་གིའི་ནང་ལ་ད་ལྟ་ད་གློག་ཁང་དེ་ཆུ་མཛོད་གཏོར་སྐྱོན་བཏང་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་10་ཙམ་གྲོངས་འགྲོ་ཡ། ཨ་ནི་མི་མང་ད་གང་ལྟར་13་ཙམ་ལ་དེ་རིགས་རྨས་སྐྱོན་ཕོག་ཡ་དཀའ་ངལ་ཞིག་འཕྲད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ར་ཤི་ཡ་ཡིན་ན་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ད་ལྟ་ཡུཀ་རེན་གྱི་གློག་ཁང་དང་ཨ་ནི་ཆུ་མཛོད་ལ་གཏོར་སྐྱོན་བཏང་སྟེ་ཨ་ནི་ད་ད་རུང་མུ་མཐུད་ཙམ་མུ་མཐུད་འགྲོ་བཞིན་རེད་ཤག་རེད་བ། ཨ་ནི་ད་དེ་མུ་མཐུད་ཡིན་པ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ཡུཀ་རེན་གྱི་ཡིན་ན་ཡང་ད་ཡུཀ་རེན་གྱི་དེ་འདྲ་ད་ང་ཚོ་ད་ལྟ་ཡུཀ་རེན་གྱི་ལྷོ་ནང་ལ་ཡོད་ས་ཁུལ་ཛ་ཕོ་རི་ཤི་ཡ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ནིའུ་ཀི་ལི་ཡར་གྱི་བཟོ་གྲྭ་བྱེད་པ་ད་ང་ཚོ་ག་ས་རྡུལ་ཕྲན་གྱི་བཟོ་གྲྭ་བྱེད་པ། འོ་དེ་གི་ད་ལྟ་ང་ཚོ་འགོ་ཁྲིད་མཐོ་ཤོས་དེ་གི་ཨ་ནི་མདང་དགོང་དུ་བ་ད་ཏིག་ཉེན་བརྡ་ཤུགས་ཆེ་བོ་བཏང་གི་ཡོད་རེད། ཉེན་བརྡ་ག་རེ་བཏང་འདུག་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་གང་ལྟར་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ད་གང་ལྟར་ཕའི་དབྱེ་བ་གང་ཞིག་མེད་པ་ཐེབས་ཏེ་གཏོར་སྐྱོན་བཏང་ང་དེ་100%་ཨ་ནི་ད་དེའི་བཟོ་གྲྭ་དེ་ལ་གཏོར་སྐྱོན་བཏང་ང་ཉེན་ཁ་ཞེ་པོ་ཞིག་འདུག་ལབ་རེད་བ། ཨ་ནི་ད་དེའི་བཟོ་གྲྭ་དེ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ན་ཨ་ནི་ད་དེ་ནི་གང་ལྟར་ད་རྡུལ་ཕྲན་གྱི་དེ་རིགས་ཀྱི་རྫས་དེ་ལ་འཐོར་ཡས་དང་ཡང་མ་དེ་འདྲ་ཞིག་གང་ལྟར་ཕར་ཚུར་ཁྱབ་སྤེལ་ཞེ་པོ་འགྲོ་རྗེས་ཨ་ནི་ཡུཀ་རེན་དང་ཨ་ནི་ར་ཤི་ཡ་ཚང་མ་ལ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཀྱི་ཉེན་ཁ་ཞིག་འདུག་ཞེས་ད་ལྟའི་ཆ་ལ་གང་ལྟར་དེ་འདྲས་ཀྱི་ད་ཕའི་ཁ་ལོ་ང་ཚོ་ཉེན་བརྡ་བཟོ་རེ་བཏང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཡང་མདང་དགོང་དུ་དེ་འདྲས་ཀྱི་ད་གང་ལྟར་ག་རེ་ཟེར་ང་ཚོ་ཕའི་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། དེ་ཅན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་དཔེར་ན་ཆ་བཞག་ན་ད་དེ་ག་རེ་ཟེར་ད་དེ་མཉམ་དུ་ང་ཚོ་ཅིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲ་ང་ཚོ་ཡུཀ་རེན་གྱི་གློག་ཁང་དང་ཨ་ནི་ཆུ་མཛོད་ལ་དེ་འདྲ་གི་དཀའ་ངལ་འཕྲད་རྗེས་ཨ་ནི་ད་ཡུཀ་རེན་གྱི་མི་མང་དང་ཨ་ནི་ད་ཡུཀ་རེན་ད་རྒྱལ་ཁབ་ཁྱོན་ཡོངས་ལ་ད་དཀའ་ངལ་འཕྲད་དེ་ད་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་ད་ད་ལྟའི་ཆར་ཁོང་ཚོ་ལ་དཀའ་ངལ་འཕྲད་པ་ཙམ་མ་ཚད་ཨ་ནི་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ད་མོལ་དོ་ཝ་ལབ་མཁན་ཞིག་བ། འོ་ད་ཁོང་ཚོ་ནང་ལ་དཀའ་ངལ་འཕྲད་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ད་མོལ་དོ་ཝ་ནང་ལ་ཡོད་རྒྱུ་དེ་འདྲ་གི་གྲོང་ཁྱེར་རེད། ཡང་མིན་དེ་འདྲ་གི་ས་ཁུལ་ཁ་ཤས་ན་ད་གློག་དང་ཆུ་དེ་ཚོ་རྦད་དེ་རག་ཡ་དཀའ་ལས་ཞེ་པོ་ཆེ་འདུག་ལབ་རེད་བ། ད་དེ་ག་ལབ་ན་ཨ་ནི་མོལ་དོ་ཝ་རུ་རྒྱལ་ཁབ་དེ་འདྲ་ཆ་བཞག་པ་ན་ཨ་ནི་ཡང་དེ་འདྲ་གློག་དང་ཆུ་གང་ནས་བཤད་པ་ན་ག་ལ་གང་འཚམ་ཅིག་ཕར་ཡུཀ་རེན་ལ་བརྟེན་བསྡད་ཡོད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་གློག་ཁང་ཆུ་མཛོད་དེ་རྦད་གཏོར་སྐྱོན་ཞེ་པོ་བཏང་སྐབས་སུ་ཨ་ནི་ད་དེའི་ཤུགས་ལ་ཨ་ནི་ད་མོལ་དོ་ཝ་ནང་ལ་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ཕའི་ཡུཀ་རེན་ནང་ལ་ད་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་དེ་ཆགས་ཀྱི་རེད་ད། ད་དེ་ཡང་གང་ལྟར་ད་ད་ལྟའི་ཆར་ཕའི་དགུན་ཁ་སླེབས་བསྡད་འདུག་བ། ཨ་ནི་དགུན་ཁ་སླེབས་ད་མ་ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཁ་ཤས་ནང་ལ་གངས་ཁོ་རང་ཞེ་པོ་བབས་བསྡད་འདུག་རེད་བ། འོ་དེ་ཚོ་ཡིས་ད་ད་དུང་ག་ཚོད་ཀྱི་གྲང་མོ་ཡོད་ད་ང་ཚོ་མགོ་ཚོས་རོགས། ད་གངས་བབས་ཆུ་སྐབས་སུ། ག་ལ་གང་འཚམ་གྲང་མོ་ཡོད་རེད་བ། འོ་དེ་གྲང་མོ་ཡོད་པ་དེ་ལ་གཞིགས་བྱས་ད་གང་ལྟར་པུ་ཏིན་གྱི་ངོས་ནས་ཨ་ནི་ད་དེ་གི་གོ་སྐབས་ཡིན་ན་རེད། ཡང་མིན་དེ་འདྲ་གི་གང་ལྟར་ད་ཕའི་ཐབས་ཇུས་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་མི་མང་ཡིན་ན་རེད། ཡང་མིན་ཡུཀ་རེན་ལ་དཀའ་ངལ་སྤྲད་ཅིག་བྱེད་ཀྱི་འདུག་བ། ཨ་ནི་ད་དེ་བྱས་པ་ནང་ལྟར་གྱི་དཔེར་ན་ཆ་བཞག་ན་མདང་དགོང་དུ་ད་ང་ཚོ་ག་རེ་ཟེར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་མི་མང་ལ་ད་གང་ལྟར་དེ་འདྲ་གི་སྐད་ཆ་བཟོ་ར་རེད། ཡང་མིན་དེ་འདྲ་གི་ད་ཁྱབ་བསྒྲགས་བཟོ་ར་ག་རེ་བྱེད་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་མི་མང་གང་མང་མང་ཞིག་སྐྱབས་བཅོལ་ལ་འགྲོ་ཐུབ་ན་ཡག་གི་རེད་མདོག་མདོག་སྐད་ཆ་བཤད་ཡོད་ད། ད་དེ་ཚོ་སྐྱབས་བཅོལ་དཔེར་ན་ཆ་བཞག་ན་ཡུཀ་རེན་གྱི་གྲོང་ཁྱེར་རེད། ཡང་མིན་ས་ཆ་ཁ་ཤས་ཤིག་ནས་མི་མང་པོ་ཞིག་ཡུ་རོབ་ཕྱོགས་ལ་སྐྱབས་བཅོལ་འགྲོ་ཐུབ་པ་ན་ཨ་ནི་ཡང་དེ་གི་ཤུགས་ལ་ཡང་ཕའི་ནང་ལ་གློག་དེ་ཡང་བེད་སྤྱོད་བྱེད་མཁན་ཉུང་རུ་འགྲོ་མཁན་རེད། ཡང་ཆུ་དེ་བེད་སྤྱོད་བྱེད་མཁན་ཉུང་རུ་འགྲོ་བ་ན་ཨ་ནི་ཡང་དེ་ལས་གཞིགས་པའི་ཁོ་ཡང་མི་མང་པོ་ཞིག་ལ་ཁོ་ཕན་ཐོགས་པ་དེ་འདྲ་གི་ཅིག་ཁོ་ཁེ་ཕན་ཡོད་པ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་ཡི་གང་ལྟར་རེ་བ་ཡིན་ན་ཡང་དེ་འདྲ་གི་ད་གང་ལྟར་ཕའི་བཀའ་སོར་བཏང་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆར་ཕའི་དེ་ད་ང་ཚོ་ཡུཀ་རེན་གྱི་ནང་ལ་ད་དཀའ་ངལ་ཤུགས་ཆེ་ཆེ་ཞིག་གས་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་ལབ་མཁན་དེ་ཨ་ནི་ད་དེ་འདྲ་འཇིགས་སྐུལ་རིང་ལུགས་ལ་དེ་འདྲ་གི་ད་ང་ཚོ་ག་ལོ་དེ་འདྲ་གི་སྦྱིན་བདག་དེ་ཉིད་ཀྱི་རྒྱལ་ཁབ་འདྲ་བོ་ཅིག་ལ་ཡིན་པ་ཁོང་ཚོ་གི་ངོས་འཛིན་བྱེད་ཀྱི་ཡིན་ལབ་ད། རེད་བ། ད་དེ་ང་ཚོ་ག་ལོ་ད་State Sponsor Terrorism ལབ་རེད་བ། ད་ང་ཚོ་ཨིན་ཇི་གི་ནས་ཤོད་རེད་བ། ད་དེ་ད་དུང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་དེ་ཚོ་ནང་ལ་གང་ལྟར་ དབྱེ་བ་གང་ཅིག་མེད་པ་གང་ལྟར་དཔེ་དེ་ཐེབས་ཐེབས་བྱས་ཏེ་གཏོར་སྐྱོན་ཞེ་པོ་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ཨ་ནི་ཕའི་ནང་ལ་གང་ལྟར་ད་མི་མང་ཉེས་པ་མེད་རྒྱུ་དང་ཨ་ནི་མི་མང་དཀྱུས་མ་མང་པོ་ཞེ་པོ་ཞིག་གང་ལྟར་ད་ཉི་མ་ཉི་མ་ལ་གྲོངས་འགྲོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་ངོས་ནས་བྱེད་སྟངས་དེ་ད་རྦད་དེ་འཇིགས་སྐུལ་རིང་ལུགས་བྱེད་སྟངས་རེད་ཤག་ལབ། ད་འཇིགས་སྐུལ་རིང་ལུགས་བྱེད་སྟངས་ད་ག་རང་རེད་བ། ཁོང་ཚོས་ག་རེ་ལྟ་ན་བམ་གཡུག་ཡས་ཡིན་ན་རེད། ཡང་མིན་ན་ཁོང་ཚོ་གིས་ད་གང་ལྟར་ཕའི་དཀའ་ངལ་འཕྲད་ས་དེ་མི་མང་དཀྱུས་མ་ལ་དཀའ་ངལ་འཕྲད་ཡོད་རེད། མི་མང་དཀྱུས་མ་ཤུགས་ཆེ་བོ་ཡོད་ས་དེ་ནང་ལ་ད་བམ་འཐོར་ཡས་ཡིན་ན་རེད། ཡང་མིན་དེ་ཚོ་ནས་བམ་གཡུག་བྱས་ད། ག་ད་དེ་འདྲའི་དཀའ་ངལ་ཞིག་བཟོས་ཡོད་རེད་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ག་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་བྱེད་ཀྱི་འདུག་ལབ་རེད་བ། འོ་དེ་བྱས་པ་ལ་བརྟེན་བྱས་ཨ་ནི་ད་དེ་འདྲ་མདང་དགོང་དོ་རང་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ད་གང་ལྟར་ར་ཤི་ཡ་ལ་ངས་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ལབ་རེད་བ། ཨ་ནི་ད་སྤྱིར་བཏང་དེ་གི་ངོས་འཛིན་བྱས་ད་དེ་ག་ལ་བྱས་འདྲ་བོ་དེ་གང་ལ་ཡིན། ཁ་སང་སྔོན་མ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་རེ་བ་ཞེ་པོ་བརྒྱབ་ཡོད་རེད། ད་གང་ལྟར་དཔེ་དེ། ཡག་ཤོས་ཤིག་ན་འཛམ་གླིང་རྒྱལ་སྤྱིའི་གི་ངང་ནས་རེད་བ། ཨ་ནི་རྒྱལ་སྤྱིའི་གི་ངང་ནས་རྒྱལ་སྤྱིའི་གི་ཕྱི་མ་དེ་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་དང་གང་ལྟར་ཁྱེད་ཚོ་གི་ངོས་ནས་ཡིན་གཅིག་མིན་གཅིག་ཨ་ནི་ར་ཤི་ཡའི་ལ་ཉེ་གི་ད་ལྟ་གི་གཞུང་དེ་ཨ་ནི་ད་གང་ལྟར་འཇིགས་སྐུལ་རིང་ལུགས་པ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་འདུག་ལབ་ནས་དེ་འདྲ་གི་རེ་བ་མང་པོ་ཞིག་ཁ་སང་མ་བརྒྱབ་རེད་བ། འོ་དེ་བརྒྱབ་པ་ནང་ལྟར་གི་ཨ་ནི་ད་མདང་དགོང་དུ་གཞི་ནས་དེ་འདྲ་གི་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་དེ་འདྲ་ཅིག་ངོས་འཛིན་བཟོ་འདྲ་བྱས་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་གི་ཡང་ངོས་འཛིན་བྱ་བ་ལ་ཡང་དེ་ལ་དཀའ་ངལ་དེ་ག་ལབ་ན། ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་ལྟ་ང་ཚོ། ཡུ་རོབ་སྤྱི་མཐུན་ཚོགས་པ་ལ་དེ་རིགས་ཀྱི་ཁྲིམས་ཅིག་ཡོད་མ་རེད་ལོ། ད་ག་རེ་ཁྲིམས་ལབ་ན་ག་ད་རྦད་དེ་རྒྱལ་ཁབ་ཅིག་ལོགས་སུ་བཀར་བྱས་ཨ་ནི་ད་དེ་རྒྱལ་ཁབ་དེ་འཇིགས་སྐུལ་རིང་ལུགས་པ་རེད་ཤག་འདྲ་བོ་དང་ཡང་མིན་དེ་རིགས་འཇིགས་སྐུལ་རིང་ལུགས་པ་རྒྱབ་སྐྱོར་བྱེད་མཁན་དེ་རིགས་རྒྱལ་ཁབ་ཅིག་རེད་ཤག་ལབ་མཁན་དེ་འདྲ་གི་ཕའི་ཐག་གཅོད་བྱེད་ཀྱི་ཁྲིམས་འདྲ་བོ་ཅིག་ད་ལྟ་ཡུ་རོབ་ལ་ཡོད་མ་རེད་ལོ། སྤྱི་མཐུན་ཚོགས་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ལ་དེ་འདྲའི་ངོས་ལེན་ཅིག་བྱས་ཡོད་པ་ན་ཡང་དེ་གི་ལམ་སང་ཕའི་ཤུགས་རྐྱེན་སླེབས་ནས་ཡང་དེ་འདྲ་གི་ལམ་སང་ཕའི་འགྱུར་བ་ཅིག་སླེབས་ཁག་པོ་རེད་ལ། ག་རེ་ཟེར་ན་ད་ཡུ་རོབ་སྤྱི་མཐུན་དེ་ཁྲིམས་དེ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་དེ་འདྲ་ཡི་ད་ཕའི་ཡང་གནད་འགག་འདྲ་ཅིག་ཡོང་བསྡད་འདུག་བ། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟེར། རྦད་དེ་རྒྱལ་ཁབ་ཅིག་ལོགས་སུ་བཀར་གྱི་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱས་ཡིན་ན་ཡང་མིན་དེ་རྒྱལ་ཁབ་དེ་གི་འཇིགས་སྐུལ་རིང་ལུགས་ལ་དེ་འདྲ་གི་ད་སྦྱིན་བདག་བྱེད་ཀྱི་འདུག་ལབ་ནས་དེ་འདྲ་གི་ངོས་འཛིན་བྱས་ཁྲིམས་འདྲ་བོ་དེ་དཔེར་ན་ཨ་རི་ལ་ཡོད་རེད་བ། དཔེར་ན་ཨ་རི་ལ་ཡོད་དང་མེད་ད་དཔེར་ན་ཨ་རི་གི་ངོས་ནས་བྱང་ཀོ་རི་ཡ་འདྲ་བོ་དང་ཨ་ནི་དེ་ད་ང་ཚོ་འདི་ག་རེ་ཟེར་ད་ཀུ་པ་ལབ་མཁན་རེད་བ། འོ་དེ་རྒྱལ་ཁབ་ཁ་ཤས་དཔེར་ན་དེ་འདྲ་གི་ངོས་འཛིན་བྱས་དཔེར་ན་ཨི་རན་འདྲ་རེད་བ། འོ་དེ་འདྲ་ངོས་འཛིན་བྱས་དེ་ར་སྔོན་མ་ཕལ་ཆེར་བྱུང་བསམ་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་དེ་འདྲ་གི་ཁྲིམས་དེ་ཨ་རི་ལ་ཡོད་རེད་བ། ད་ཡིན་ན་དེ་ཁྲིམས་འདྲ་བོ་དེ་ཨ་ནི་ཡུ་རོབ་ལ་ཡོད་མ་རེད་བ། ད་ཡི་ག་ད་ཡིན་ན་མེད་ན་གང་ལྟར་ད་ལྟའི་ཆ་ལ་ཡུ་རོབ་ཀྱི་ངོས་ནས་དེ་ངོས་འཛིན་བྱས་རེད་བ། ད་ཡིན་ན་ཨ་རི་གི་ངོས་ནས་ད་ལྟ་བར་དུ་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་དེ་ངོས་འཛིན་མ་བྱེད་ཡས་ངས་དེ་ཡང་ད་ཨ་རི་གི་ཡང་བསམ་བློ་ག་རེ་བཏང་ལབ་ན་ཨ་ནི་ཡང་དེ་འདྲ་གི་ངོས་འཛིན་བྱས་པ་ལ་བརྟེན་བྱས་ཨ་ནི་ཡང་གནས་ཚུལ་དེ་ཏོག་ཙམ་ཞེད་སྣང་ཚ་རུ་འགྲོ་ཡས་དང་ཨ་ནི་ཡང་དཀའ་ངལ་དེ་ཏོག་ཙམ་ཆེ་རུ་འགྲོ་ཡས་དེ་འདྲ་གི་ཕའི་ཉེན་ཁ་ཅིག་ཡོད་པ་ལ་བརྟེན་བྱས་ཨ་ནི་ད་ལྟ་བར་དུ་གང་ལྟར་ད་ངོས་འཛིན་དེ་གལ་ཆེ་ཡས་མ་རེད་བ། ད་ཡིན་ན་གང་ལྟར་ཨ་རི་གི་ངོས་འཛིན་བྱེད་ཀྱི་ཡོད་ན་མེད་ད་ང་ཚོ་རྗེས་ལ་ལྟ་ཡས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་གང་ལྟར་ག་རེ་ཡིན་ན་མ་ད་མདང་དགོང་དུ་ཡང་དེ་འདྲ་གི་ད་གནས་ཚུལ་རེད་དེ་རིགས་འགྱུར་བ་ཅིག་སླེབས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ད་ལས་ད་མདང་དགོང་ཐོག་ལ་ད་ལྟ་འདི་ག་རེ་ཟེར་ར་ཤི་ཡའི་ངོས་ནས་དེ་ལ་ཡུཀ་རེན་གྱི་ད་གྲོང་ཁྱེར་ཆེ་ཁག་ཚོ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ག་ད་དཀའ་ངལ་ཞེ་པོ་སྤྲད་སོང་ང་། ཨ་ནི་འདི་དཀའ་ངལ་སྤྲད་པ་རང་བརྟེན་བྱས་ལམ་སང་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་འདྲའི་མཉམ་འབྲེལ་རྒྱལ་ཚོགས་ལ་རེ་བ་འདྲ་བོ་ཞིག་བྱས་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་དེ་འདྲ་གི་ང་ཚོ་ཁ་ལོ་དེ་འདྲ་གི་ཛ་དྲག་གི་ཚོགས་འདུ་འདྲ་ཅིག་ཚོགས་ཡོད་རེད་བ། ཨ་ནི་ད་དེའི་ཚོགས་འདུ་ནང་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་དེ་འདྲའི་ད་ག་ད་གཏམ་བཤད་ཞིག་བྱེད་ཀྱི་ག་ད་སྐད་བཏང་ཡང་དེ་འདྲ་ཅིག་སླེབས་ཡོད་རེད་བ། ཨ་ནི་འོ་དེའི་ནང་ལ་ད་ལྟ་ཛེ་ལན་སི་ཀི་ངོས་ནས་ད་ག་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་བྱེད་སྟངས་དེ་ཨ་ནི་རྦད་དེ་གང་ལྟར་ད་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་རང་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལ་གཞིགས་པའི་གང་ལྟར་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཡང་མིན་ན་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་ངོས་ནས་ར་ཤི་ཡ་ལ་ཡིན་གཅིག་མིན་གཅིག་ད་ཉེས་པ་ཞིག་བཏང་རོགས་གྱིས་ཟེར་བ། ཨ་ནི་ད་དེ་ལ་ཡང་གལ་ཆེ་དེ་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཆ་བཞག་པ་ན་ཨ་ནི་ར་ཤི་ཡ་དེ་ཨ་ནི་ཚོགས་མི་གལ་ཆེ་ཤོས་ཤིག་ཆགས་ཡོད་རེད་བ། ད་གལ་ཆེ་ཙམ་མ་ཟད་ཚོགས་མི་རྦད་དེ་དབང་ཆ་ཆེ་ཤོས་ཤིག་ར་ཤི་ཡ་ཆགས་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཆ་བཞག་པ་ན་དབང་ཆ་ཆེ་ཤོས་ཀྱི་རྒྱལ་ཁབ་ལྔ་ཡོད་རེད་བ། འོ་དེའི་ནང་ནས་གཅིག་ར་ཤི་ཡ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁོང་ཚོ་གི་ངོས་ནས་དབང་ཆ་བེད་སྤྱོད་བྱས་རྗེས་ཨ་ནི་འོས་ཤོག་འདྲ་མ་འདྲ་བླུག་ཡས་ཡིན་ན་ཡང་མིན་ན་མཚམས་མཚམས་དེ་འདྲ་གི་ད་ང་ཚོ་གྲོས་འཆར་གལ་ཆེ་བོ་དེ་ཚོ་ཁོ་ཚོ་རྩིས་མེད་བཏང་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་གཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ད་འོང་དུ་ད་ལྟ་དེ་ཛེ་ལན་སི་ཀི་ངོས་ནས་རེ་བ་ག་རེ་བརྒྱབ་ལབ་ན། རེ་བ་ག་རེ་བརྒྱབ་ལབ་ན། ཨ་ནི་ད་ར་ཤི་ཡ་ལ་ཨ་ནི་ད་དེ་གི་དབང་ཆ་དང་བེད་སྤྱོད་བྱེད་མ་བཅུག་རོགས་བྱེད་ལབ། ད་དོ་ཤ་ན་དེ་གི་འོས་ཤོག་བླུག་པའི་ཐོབ་ཐང་དང་མ་སྤྲད་རོགས་བྱེད་ལབ་ནས་དེ་འདྲ་གི་རེ་བ་ཅིག་རྒྱག་གི་ཡོད་རེད་བ། ད་ཡིན་ན་དེ་འདྲ་ད་ཕལ་ཆེར་རེ་བ་རྒྱག་པ་ཡིན་ན་ད་ལྟ་དེ་འདྲ་གི་ཡང་ཕའི་ཐོབ་ཐང་མ་སྤྲད་བྱེད་ཐུབ་པ་ཡིན་ན་ཡང་མིན་དེ་འདྲ་གི་བཀག་ཐུབ་པ་དེ་ཧང་སང་ཁག་པོ་ཅིག་རེད་བསམ་འདུག་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དེ་འདྲ་གི་ད་རེ་བ་རྒྱག་ག་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ཡང་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་འདི་ཨ་རི་གི་ངོས་ནས་ཨ་ནི་ཡང་མགོ་ནས་ཕར་ད་ལྟ་ཡུཀ་རེན་ལ་དེ་འདྲ་གི་ད་རོགས་པ་བྱེད་ཀྱི་ད་དེ་འདྲ་གི་བཟོ་ར་ག་ནས་ཡང་དེ་འདྲ་གི་ཨ་རི་གི་ད་ལྟ་ཌོ་ལར་ས་ཡ་400་ཙམ་བཏང་ཡ་ཅིག་ཆགས་བསྡད་འདུག་བ། དཔེར་ན་ཆ་བཞག་ན་དེ་གི་ནང་ལོགས་ད་ལྟ་ཨ་རི་གི་མཚོན་ཆ་གལ་ཆེ་བོ་ད་ལྟ་ང་ཚོ་ད་ ན་སམ་ལབ་དགོས་རེད། མེ་ཤིན་གན་དེ་ཚོ་མང་པོ་ཞིག་གང་ལྟར་བཏང་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་ཡང་དེ་ལྟར་གང་ལྟར་ཨ་རི་ངོས་ནས་བཏང་དགོས་ཀྱི་ད་ཕའི་རྒྱུ་མཚན་རོ་ཡང་མ་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ཨ་ནི་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ང་ཚོ་ཡིས་གང་ལྟར་དེ་བཏང་ཡིན་ཟེར་བ། ཨ་ནི་དམིགས་བསལ་གང་ལྟར་ཡུཀ་རེན་སྲུང་སྐྱོབ་བྱེད་ལ་ཨ་ནི་ཨ་རི་ངོས་ནས་རོགས་པ་ག་རེ་ཞིག་བྱེད་འོས་ཡོད་ན་ང་ཚོ་ཨ་རི་ངོས་ནས་བྱེད་ཀྱི་ཡིན་ཟེར་དེ་འདྲའི་གང་ལྟར་ད་ཅིག་ག་ལབ་ད། སྐད་ཆ་འདྲ་ཞིག་མདང་དགོང་དུ་བཤད་ཅིག་ཆགས་བསྡད་འདུག་བ། དཔེར་ན་ཆ་བཞག་པ་ན་ཨ་ནི་དེ་ལྟར་མདང་དགོང་དུ་ད་ལྟ་འདི་ག་རེ་ཟེར་ང་ཚོ་ཨ་རི་གི་ད་ལྟ་ཌོ་ལར་ས་ཡ་400་གི་ནང་ལོགས་ལ་དེ་འདྲ་ཡིག་ད་བཏང་གི་མཚོན་ཆ་གལ་ཆེ་ན་སམ་ལབ་མཁན་འདི་མཚོན་ཆ་དེ་དཔེ་གལ་ཆེ་ཆགས་ཡིན་ལ་རེད་བ། ཨ་ནི་ད་འདི་གི་མཚོན་ཆ་དང་ད་རྡོག་རྡོག་འདི་མཚོན་ཆ་འདི་གི་ལས་ཀ་ཅིག་གལ་ཆེ་ཅིག་ག་ལབ་ན་ཨ་ནི་དཔེར་ན་ཆ་བཞག་ན་ཕ་ནི་ར་ཤི་ཡ་ནས་ཚུར་མེ་ཤུགས་འཕུར་མདའ་ཡིན་ན་རེད་ཡང་མ་སྤྱིར་བཏང་གི་དེ་འདྲ་མཚོན་ཆ་གཞན་དག་ཚོ་མང་པོ་ཚུར་གཡུག་ཡོང་གི་རེད་བ། འོ་འདི་མཚོན་ཆ་དེ་བཀག་ཡ་ཡི་དེ་འདྲ་གི་ད་མ་ལག་འདྲ་ཆགས་རེད་བ། དཔེར་ན་ང་ཚོ་དེའི་མ་ལག་དེ་ཨིན་ཇི་སྐད་ཤོད་ན། Air Defense System ལབ་ཀྱི་རེད་བ། འོ་དེ་འདྲ་གི་ན་སམ་ལབ་མཁན་བཏང་ཅིག་ཆགས་ཀྱི་འདུག་བ། དཔེར་ན་འདི་གི་ན་སམ་ལབ་མཁན་དེ་དཔེར་ན་ཁོ་རང་ཨ་རི་ནང་ལ་ག་རེ་བེད་སྤྱོད་བྱེད་ལབ་ན་ཨ་ནི་ཨ་རི་གི་ཕོ་བྲང་དཀར་པོ་སྲུང་སྐྱོབ་བྱེད་ཡ་དེ་འདྲ་གི་མཚོན་ཆ་ཅིག་ཡིན་ལབ་ད་རེད་བ། ད་དེ་དེ་ལྟར་ཨ་རིའི་ཕོ་བྲང་དཀར་པོ་སྲུང་སྐྱོབ་བྱེད་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཡང་མཚམས་མཚམས་དཔེར་ན་ཨ་རི་དང་དཔེར་ན་ར་ཤི་ཡ་གཉིས་བར་ལ་དམག་ཤོར་ར་ཡང་ད་དེའི་སྐབས་སུ་ཡོང་སྲིད་རོ། ཕོ་བྲང་དཀར་པོ་ལ་དེ་འདྲ་གི་མཚོན་ཆ་དེ་འདྲ་གཞུ་ཡས་དང་དེ་འདྲ་མེ་ཤུགས་འཕུར་མདའ་གཞུ་སྲིད་ཡ་ཉེན་ཁ་ཡོད་རེད་བ། འོ་དེའི་སྐབས་སུ་བེད་སྤྱོད་བྱེད་ཡས་དེ་འདྲ་གི་མཚོན་ཆ་ཅིག་ལ་གང་ལྟར་ཁོང་ཚོས་ངོས་འཛིན་བྱས་རེད་བ། འོ་དེའི་མཚོན་ཆ་དེ་ད་ལྟའི་ཆ་ལ་གང་ལྟར་ཕར་ད་ཡུཀ་རེན་ལ་བཏང་ཆེད་དུ་རེད་བ། ད་སྤྱིར་བཏང་དེ་འདྲའི་ཁ་སང་སྔ་མ་ག་ལ་གང་འཚམ་བཏང་ཡ་ད་བཏང་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་མདང་དགོང་དུ་ད་ལྟ་ཨ་རི་ངོས་ནས་ཡང་སྒོ་ནས་དེ་འདྲ་གི་ད་ཕར་མཚོན་ཆ་དེ་འདྲ་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་མ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ།